གངས་ལྗོངས་ཀྱི་མཐོང་ཐོས་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ང་ད་ལྟ་རྟའུ་རྫོང་གི་ཡུལ་སྐོར་ས་ཆ་ལ་ཡོད། ན་ནིང་གི་དུས་ཚོད་ཅིག་ཡིན་ན། ང་ཡུལ་སྐོར་ལ་ཡོང་རྗེས་ཉིན་ཁ་ཤས་ཤིག་འཁྱམས་ཡོད་པ། ཡིན་ནའི་ད་ཐེངས་ཡུལ་སྐོར་སླེབས་དུས་སླར་ཡང་ཝ་ཡུལ་ལྗོངས་ལྟ་ན་སྡུག་པོ་རེད་ཤག་ན་ནིང་གི་སྐབས་སུ་ཁྱེད་རང་ང་ཚོ་རྟའུ་རྫོང་གི་ལྔ་པ་རིག་གནས་ཡུལ་སྐོར་དུས་ཆེན་གྱི་སྐབས་སུ་ཕལ་ཆེར་ཞིག་ལ་ཕེབས་པ་རེད་པ། རེད་རེད་རེད། རེད་རེད། དེ་ཡི་སྐབས་སུ་ཁྱེད་རང་གི་གཙོ་བོ་ལྟ་རྒྱུ་དང་ང་ཚོ་ཡུལ་སྐོར་གྱི་ཐུན་མོང་མ་ཡིན་པའི་ཡུལ་ལྗོངས་དེ་ཚོ་རེད། ཡིན་ན་ཡང་དེ་རིང་ར་ཡིན་ན་ང་རང་ཁྱེད་རང་ལ་དེ་ནས་དྲན་སོང་། ང་ཚོ་ཡུལ་སྐོར་ལ་ནོར་བུ་གཉིས་ཡོད་རེད། ག་རེ་ག་རེ་ནོར་བུ་རེད། ཨོ་ཡ་ཨོ་ཡ། ཁྱེད་རང་། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཅག་ཁྲིད་ཡོད་གོ། ང་ནང་ང་ཅིག་འགྲོ་རྒྱུ་ཡོད་དང་། ཨོ་ཡ། ང་ཚོ་གི་ནོར་བུ་གཅིག་གི་ང་ཚོ་གི་རྒན་ཀརྨ་ལགས་རེད། ཁོ་ནས་གྲོང་ནས། ད་རྒན་ཀརྨ་ལགས་ང་འདྲ་ཟིག་ལ་ཆ་མཚོན་ན། ད་ཁོ་རང་གི་དེ་ནས་རྒྱ་ནག་གི་ས་ཆ་མང་པོ་ཟིག་ཡར་འགྲོ་གི་རེད། དེ་ནས་ཁོ་རང་གི་དེ་ནས་ཅི་རེད་ཟེར་ན། ད་དེང་སང་ང་ཚོ་གི་དཀར་མཛེས་ཁུལ་ཤུལ་བཞག་མངོན་མིན་རིག་གནས་ཀྱི་དེ་ནས་ཅི་རེད་ཟེར་ན་ཀརྨ་སྒར་བྲིས། ང་ཚོ་གི་རྣམ་ཐར་གྱི་རྒྱུན་འཛིན་པ་རེད། དེ་ནས་ཁོ་རང་ད་ཕྱི་ལ་དེ་མོ་ཡར་བྲིས་ཏེ་ཡོང་སྒོ་མང་པོ་ཡོད་རེད། དེ་ནས་འཚོ་བ་ཡང་སྐྱིད་པོ་ཡོད་རེད། དེ་ཡིན་ན་ཡང་ཁོ་རང་གི་དེ་ང་ཚོ་གི་ས་ཆ་དེའི་ང་ཚོ་གི་དེ་ནས་ཐང་ག་གི་རིག་གནས་དེ་ཉམས་པ་སླར་གསོ་མ་ཉམས་གོང་འཕེལ་གཏོང་ཆེད། དེ་ནས་ཁོང་ཚོ་དེ་ན་ཡར་ཡོང་ཕྲུ་གུ་འདི་ཚོ་ལ་ཐང་ག་ཡར་ཕར་དངོས་གནས་དྲང་གནས་གི་ད་ང་ཚོ་ཡུལ་སྐོར་གི་ནོར་བུ་གཅིག་ཁོ་རང་རེད། ད་ཧ་གོ་སོང་། ནོར་བུ་གཅིག་ག་རེ་ཡིན་མེད། ང་པེ་ཅིན་ན་མར་སོང་ལོ་10་འདྲ་ཟིག་རེད། དེ་ནས་ནང་མི་ན་ང་ཆ་ག་ནས་རི་མོ་བྲི་ས་རེད། རི་མོ་གནས་གཞི་ལ་དུ་ཡོད། རྒྱ་ཆོག་གི་རི་མོ་འགྲོ་ཚར་བ་རེད། སོ་ཡིན་འགྲོ་ང་རིན་འགྲོ་ནམ་མཁའ་ཅན་གི་ལས་ལུགས་གྲུབ་འབྲས་དང་དེ་འདི་རྒྱ་ཆོག་གི་གཅིག་ཙམ་དུ་ཡོད། དེ་ག་ཡ་ཐོག་ནས་ལོ་2་འདྲ་འདྲ་ཟིག་ལོ་2་འདྲ་འགྲོ་ཆིང་རེད་ཚུལ་དེ་ནག་ལྗམ་གི་གཅིག་གི་རྐྱེན་དུ་ནག་ལྗམ་རེད། ཨ་ནི་དེ་ན་ང་ད་རིང་ལ་ཡར་ཡོང་གི་མ་ཡོང་དར་རྒྱས་འདྲེ་ན་ཡར་ཡོང་ཞོག་ཆོག་ཅིག་རྩ་བའི་ངོ་ཐོག་ཕ་ཡི་ཡ་ཅིག་ཤེས་ཀྱི་ཟེར་དགོས། ད་ཅིག་ཏུ་ཁི་ཅི་འཇོག་ཐོག་སོང་གི་ཡོད། ཨ་ནི་ཨ་ནི་ཁྱེད་རང་ཤོག་ཙེ་གང་ཡོད་རྒྱུ་དེ་ཁྱེད་རང་རྒྱབ་ཅིག་ཡོད་རེད། རེད་རེད་རེད། འདི་འདྲ་འདྲ་ཟིག་ན་རེད། དེ་ག་རེ་ན་སྐྲ་བུ་སྐྲ་བུ་ཟེར་ན། འབུ་རས་ཟེར་རྒྱུ་རེད། ཡིན་རྒྱུ་རྒྱས་ཟེར་ན་སྐྱོན་ཟེར་རེད། དེ་ཙང་ན་ང་ཅག་ཀྲུང་གོ་གི་ད་ང་ཚོ་རྒྱལ་ཁབ་ཀྱི་ནང་ན་ཡིན་ན་ད་ཆི་ཟེར་དགོས་འགྲོ། གོ་ཧོར་ཟེར་འདྲ་རྒྱལ་ཁབ་ཀྱི་ཀྲུང་གོ་རི་མོ་ཟེར་རྒྱུ་ན་འདྲ་ཀོང་པོའི་ཧྭ་ཟེར་རྒྱུ་དེ་ཆ་འདི་ཐོག་བསྐྲུན་རེད། དེ་ཙང་ན་མོ་གི་པེ་ཅིན་ནས་ན་གུ་ཀོང་པོ་བོ་ཡོད་འདྲ། རི་མོ་ཆ་གི་ནང་ན་འདི་མོ་ཡོད་ནི་ཆ་ལོ་སྟོང་ཚོ་མང་བོ་ཐུབ་རྒྱུ་འདི་མོ་རེད་ཟེར་རེད། དེ་གི་དེ་སྔ་མོ་ཡ་སོང་བ་ང་ཡིན་རྒྱུ་གྲོ་ཆུང་མར་གི་གྲོ་ཆུང་ནམ་མཁའ་ཅན་གི་གྲོ་ཆུང་འདྲེ་ད། དེ་ཞོར་ར་རྒྱའི་རི་མོ་ལག་ཤེས་པ་ཆ་གྲགས་པོ་འདི་མོ་ལག་ཤེས་ཤུགས་ཆེན་ངེས། དེ་གི་ད་འདིའི་ཐོག་ད་བྲིས་ན་ཡག་གི་བསམ་མེད་རེད། ད་འདི་ཐོག་བྲིས་ཚོད་ཡག་ག་ཟེར་རེད། ཁྱེད་ཀྱི་ད་ག་ཡིན་ན་ད་ངས་ཅི་ཆོག་ཟེར་སྟོན་ནི་རེད། རང་ང་ཟེར་རྫས་མི་གོ་གི། འདི་ཡིན་ན་འདི་རེད། ང་ཆ་སྤྲོ་སྐྱིད་འདི་ད་ག་ད་འདི་མོ་ཟེར་ནི་རེད། འདི་རེག་བཞིན་ངར་ཆ་གི་ལས་རེ་ཡི་དེ་གི་ཐམ་ས་ཁྲི་ཁེར་ད་རེད། འདི་རེད། འདི་ཆི་ཟིག་རེད་ཟེར་ན་སྤྲོ་སྐྱིད་གི་ཐང་ག་དེ་ཚོན་འདི་འདི་རས་གི་ཐོག་ན་ཡོད་སྤྲོད་གོ། དེ་གོ་འདི་རེ་རས་གི་ཐོག་ན་ཡོད་ནི་རེད། དེ་གི་འདི་ད་རེད་འདི་རེད་བཀྱིག་གི། དེ་གི་ཆེག་འདྲ་མང་བོ་ཡོད་ད་དེ་ནི་ཚོན་གོག་གི་འདྲ་འདྲ་དེ་མོ་ཉེན་ཁ་ཆེ་གི། དེ་གི་དེར་ཙང་འདྲ་འདྲ་ཟིག་ན་གི་འདི་རེད་འབུ་རས་ཐོག་བྲིས་ན་འདྲ་འདྲ་ཟིག་ན་འདི་མོ་ཟིག་འདྲ་ད་མི་ཚོན་ད། འདི་གི་རེད་ནི་ག་ཡོད་མེད་ནི་སོང་བ་འདི་རེད། ཕྱི་ནང་གང་གི་དེ་ལ་རེད། དེ་གི་འདི་རྒྱུག་རྒྱུག་གོག་གི་ལ་འདི་རེད་ཕར་ཕྱོགས་ན་དེ་ཡོད་ལ་མ་རེད། དེ་གི་འདི་ད་ལོ་ནི་སྟོང་ཚོ་མང་པོ་ཐུབ་ཀྱི་དེ་མོ་རེད་ཡ་ཧ་ཟིག་རེད། དེ་སང་ན་གང་གི་ན་ངོ་སྟོང་ཚོ་ཆ་གི་ནང་ན་དེ་མོ་འདི་རེད་ཐོག་བྲིས་ཡོད་ཡོད་ལ་རེད། ཆ་ག་དེ་གི་དེ་ངས་དེ་ཁྱབ་ཆེན་ཟིག་ག་ད་དེ་ཡོད་ག་རེད། ད་ཚོན་རྒྱུག་གི་མེད་ནོ་ཚོན་གོག་གི་མེད་ནོ་རེད། དེ་གི་དེ་གི་ལོ་མང་པོ་ཐུབ་ཀྱི་དེ་ཁྱབ་ཆེན། དེ་མིན་ན་དེ་ཡར་ཡོང་གཅིག་གི་གདམ་ག་ཆི་བ་རེད་ཟེར་ན། ད་དཔེ་བཞག་ན་ང་འདི་ཡག་ཁོག་གི་འདི་ས་གནས་ཀྱི་ཆུང་ཆུང་འདི་སྐྱེ་འདྲེན་ན། དེ་གི་དེ་ང་ཆ་ཡག་ཁོག་ཡོད་ན་འདི་ད་ཡིན་ཁེ་ཚོན་ཟེར་ན་འདི་ད་སྐྱེ་ན་ཆུང་ཆུང་འདི་གི་ནི་ད་ང་འདྲ་ཟིག་ན་ཧ་ལམ་གི་ཡག་ཁོག་བསད་ཡོང་ནི་འདྲ་ཡིན་ཅང་མ་ལམ་གི་སྐྱེ་ཐག་གི་ང་གཅིག་གི་དུ་མོ་ཟིག་གམ། དེ་གི་བསམ་ན་ད་ང་ད་ལོ་ཆེ་ནི་རེད་རྒས་ནི་རེད། དེ་གི་ཅིག་ངའི་ཕ་ཡུལ་འདྲ་ཟིག་ན་ཅིག་བར་གི་ཤའོ་ཤག་ཆེ་བོ་ཟིག་མི་ཧྲོ་གི་ད་རེད། དེ་གི་ངར་ག་འདི་མོ་ལག་ཤེས་ཀི་ཅི་ཡོད་གི། ད་ཡང་ཟླ་ཡོང་ཞག་ཆ་རེ་ཚ་བའི་ད་འདི་མར་གོང་དུ་སོང་ཀྱང་བ་གི་རྒན་གི་འདྲེ་ས་མི་ཐུབ་ཡ་ཡོང་།